全国人民宣誓， 于必遵守宪法，尽忠职务，增进人民福利，保卫国家，无负国民付托。 སྤྱི་ཟླ་5པའི་ཚེས་20ཉིན། ཐའེ་ཝན་གྱི་སྲིད་འཛིན་དམ་འབུལ་མཛད་སྒོ་དེ་གནང་ཡོད་ཅིང་། ཏོག་དབྱིབས་ནད་ཡམས་ཀྱི་གནོད་འཚེའི་བར་ཆད་འདི་འཛམ་གླིང་གང་སར་ཁྱབ་པའི་སྐབས་དེར། ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝེན་ནས་ལས་ཡུན་གཉིས་པའི་སྲིད་འཛིན་དམ་འབུལ་མཛད་སྒོ་འདི་མང་ཚོགས་ཀྱི་དགའ་སྟོན་འདུ་འཛོམས་མེད་པར་དམིགས་བསལ་ཞིག་གནང་ཡོད་འདུག། མཛད་སྒོ་དེ་ཡང་སྔོན་ལ་ཐའེ་ཝན་གྱི་སྲིད་འཛིན་ཕོ་བྲང་དུ། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྐབས་15པའི་སྲིད་འཛིན་ཚའེ་ཨིན་ཝེན་དང་སྲིད་འཛིན་གཞོན་པ་ལའེ་ཆིང་ཏེ་རྣམ་གཉིས་ཀྱིས་འགན་འཁུར་དམ་བཅའ་ཕུལ་གྲུབ་པའི་རྗེས། ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝེན་ནས་དམ་འབུལ་མཛད་སྒོའི་གསུང་བཤད་གནང་ཡོད་ཅིང་། ཁོང་གིས་མ་འོངས་པའི་ལོ་བཞིའི་རིང་ཐོན་ལས་གོང་འཕེལ་དང་། སྤྱི་ཚོགས་བདེ་འཇགས། རྒྱལ་ཁབ་བདེ་འཇགས། དམངས་གཙོ་གཏིང་ཟབ་རུ་གཏོང་རྒྱུ་སོགས་ཀྱི་ཐོག་ནས་ཐའེ་ཝན་གྱི་རྣམ་པ་གསར་པ་ཞིག་ཐོན་ཐུབ་པའི་འབད་བརྩོན་གནང་རྒྱུ་ཡིན་པ་ནན་བརྗོད་གནང་འདུག། 我想借着这个机会告诉你们，你们看到的国家有一群善良而坚韧的人民。这一群人民，无论落在多么艰难的环境中，依然能够靠着我们的民主、我们的团结和我们对彼此的责任感，克服挑战，渡过难关，让台湾在世界上屹立不摇。 ད་རེས་ཐའེ་ཝན་གྱི་སྲིད་འཛིན་དམ་འབུལ་མཛད་སྒོའི་ཐོག་རྒྱལ་ཁབ་ཁག་ཅིག་གི་དབུ་ཁྲིད་དང་གྲོས་ཚོགས་འཐུས་མི་སོགས་ནས་འཚམས་འདྲི་ཞུས་པ་དང་དུས་མཚུངས། ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ལ་ཚད་མཐོའི་གདེང་འཇོག་གནང་ཡོད་འདུག། ཡང་དམིགས་བསལ་ཞིག་ལ། དེ་སྔ་བྱུང་མྱོང་མེད་པའི་ཨ་རིའི་ཕྱི་སྲིད་བློན་ཆེན་མཱིག་ཕོམ་ཕེའོ་ཡིས་ཡིག་ཐོག་ནས་འཚམས་འདྲི་ཞུས་ཡོད་པའི་ནང་བཀོད་པར། ཚའེ་ཨིན་ཝེན་ལ་འོས་གྲངས་མཐོ་པོའི་ཐོག་ནས་བསྐྱར་འདེམས་བྱུང་བ་དེས། ཐའེ་ཝན་མི་མང་གི་གུས་ཞབས་དང་ཡིད་ཆེས་ཐོབ་པ་མངོན་གྱི་ཡོད་ལ། ལོ་མང་རིང་ཐའེ་ཝན་ནི་བཟང་ཕྱོགས་ཀྱི་སྟོབས་ཤུགས་ཤིག་ཡིན་པར་ཨ་རིས་ངོས་འཛིན་ཞུ་བཞིན་ཡོད་པ་མ་ཟད། ད་དུང་ཡིད་བརྟན་རུང་བའི་མཐུན་གྲོགས་ཤིག་ཀྱང་ཡིན་པ་གསུངས་འདུག་ལ། ཡང་ཁོང་ནས་ཨ་རིས་ཐའེ་ཝན་ལ་རྒྱབ་སྐྱོར་ཞུས་པ་དེར། ཨ་རིའི་ཚོགས་པ་གཉིས་ཀས་མོས་མཐུན་ཡོད་པ་ཞིག་ཡིན་པས། ཐའེ་པེ་ཁྲིམས་གཞི་ཟེར་བ་ཨ་རིའི་ཁྲིམས་ལ་བསྒྱུར་པ་དེ་ཡི་ཐོག་ནས་མངོན་ཐུབ་རྒྱུ་དང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པའི་སྐབས་དེར། ཐའེ་ཝན་གྱི་སྔོན་འགོག་བྱེད་སྟངས་དེས་རྒྱལ་སྤྱིའི་ཐོག་མིག་དཔེ་བཟང་པོ་ཞིག་བཏོན་ཡོད་པ་གསུངས་འདུག། ད་རེས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝེན་གྱི་གསུང་བཤད་ནང་། རྒྱ་ནག་སྐམ་ས་ཆེན་པོ་དང་འབྲེལ་བ་བྱེད་ཕྱོགས་ཐད། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བ་ཁས་ལེན་བྱེད་ཐབས་མེད་པ་གསུངས་འདུག། 我再次重申，和平、对等、民主、对话这八个字。我们不会接受北京当局以一国两制矮化台湾、破坏台海的现状，这是我们坚定不移的原则。 ཡང་ཐའེ་ཝན་སྲིད་འཛིན་གྱི་གཏམ་བཤད་ལ། རྒྱ་ནག་ཕྱོགས་ནས་སྐྱོན་བརྗོད་བྱས་ཤིང་། མེས་རྒྱལ་གཅིག་གྱུར་ནི་ལོ་རྒྱུས་འབྱུང་ངེས་ཀྱི་ཆོས་ཉིད་ཅིག་ཡིན་པས། མི་སུ་འདྲ་ཞིག་དང་སྟོབས་ཤུགས་གང་རུང་ཞིག་གིས་བཀག་འགོག་བྱ་ཐབས་མེད་པ་ཞིག་རེད་ཅེས་བརྗོད་འདུག་ལ། ཡང་རྒྱ་ནག་ཕྱི་དྲིལ་ལྷན་ཁང་དང་། རྒྱལ་སྲུང་ལྷན་ཁང་། ཐའེ་ཝན་གཞུང་དོན་ཁང་སོགས་རྒྱ་ནག་གི་ཚན་པ་ཁག་ནས་ཀྱང་། ཨ་རིའི་ཕྱི་སྲིད་བློན་ཆེན་ཐའེ་ཝན་དང་འབྲེལ་བའི་གཏམ་བཤད་གནང་བ་དེར་རྒྱ་ནག་ནས་སྐྱོན་བརྗོད་བྱས་འདུག། འདི་ལོ་སྤྱི་ཟླ་དང་པོའི་ཚེས་11ཉིན་ཐའེ་ཝན་སྲིད་འཛིན་གྱི་འོས་བསྡུ་བྱས་ཤིང་། དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ཚའེ་ཨིན་ཝེན་ལ་བསྐྱར་དུ་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་ནས། ད་རེས་སྤྱི་ཟླ་5པའི་ཚེས་20ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་སྲིད་འཛིན་གྱི་ལས་ཡུན་གཉིས་པའི་དམ་འབུལ་མཛད་སྒོ་གནང་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།